ཨོ་སི་ཀྲེ་ལི་ཡ་ནང་འཚོགས་བཞིན་པའི་བདེ་སྐྱིད་དང་བདེ་ཐབས་ལྷན་ཚོགས་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ནས་བཀའ་སློབ་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཨི་ཟི་རལ་གྱི་ནང་ཐེངས་དང་པོ་འཚམས་གཟིགས་ལ་ཕེབས་འདུག། བྱང་ཨ་རིའི་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་ཚོགས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་5པའི་ཚེས་13དང་ཕྱི་ལོ་2018ལོའི་ཟླ་བ་6པའི་ཚེས་26རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་12པ་ཚོགས་ཡོད་པ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་འགོ་འཛིན་རྣམས་ལ་མཇལ་ཁ་གནང་བ་དང་བཀའ་སློབ་སྩལ་འདུག། འདིའི་སྐོར་གྱི་གནས་ཚུལ་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཟིགས་རོགས། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་12པའི་ཐོག་ཕེབས་པའི་གཞིས་འགོ་བདེ་དོན་རྣམས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་ཚོར་ད་ཕན་ལོ་རྒྱུས་ནང་བྱུང་མ་མྱོང་པའི་མི་རིགས་རྩ་མེད་དུ་འགྲོ་རྒྱུ་དང་བོད་ཀྱི་རིག་གཞུང་རིམ་པས་རྩ་བརླག་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པའི་ད་ལྟའི་དུས་ཚོད་འདིར། བཙན་བྱོལ་དུ་ཡོད་པའི་བོད་མི་ཚོས་བོད་པའི་ཆོས་དང་རིག་གཞུང་ལ་བདག་གཅེས་ངེས་པར་དུ་བྱ་གལ་ཆེ་བའི་སྐོར་བཀའ་གནང་སྟེ། ཐོག་མར་བོད་པའི་གཞིས་ཆགས་དང་སློབ་གྲྭ་ཟུར་དུ་བཙུགས་དགོས་པའི་རྒྱུ་མཚན་ཡང་དེ་རང་ཡིན་པའི་སྐོར་བཀའ་གནང་འདུག། ང་ཚོ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གངས་ཅན་གྱི་ལྗོངས་ལོ་རྒྱུས་ཀྱི་ནང་ལ་ད་ཧ་ལམ་པའི་བྱུང་མ་མྱོང་བ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། ད་སྔ་མོ་དཀའ་ངལ་ད་མང་པོ་འཕྲད་ཡོད་རེད། ཡིན་ནའི་པའི་མི་རིགས་རྩ་མེད་འགྲོ་ཡ་དང་མི་རིགས་ཀྱི་ཆོས་དང་རིག་གཞུང་ད་ཕལ་ཆེར་ཅིག་ཕར་ག་ལེ་ག་ལེ་ད་མེད་པ་ཆགས་ཡག་གི་ཉེན་ཁ་ཡོད་དེ་ད་རེས་མ་གཏོགས་བྱུང་མྱོང་མེད་པ་སོང་། དེ་འདྲའི་ཅིག་གི་ད་དུས་ཚོད་དེ་ང་རང་ཚོ་བོད་མི་བཙན་བྱོལ་ལ་ཡོད་བསྡད་པ་དེ་གྱད་དེ་གི་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་དེ་གྱད་དེ་ང་ཚོ་ད་བདག་པོ་རྒྱབ་བྱས། ད་ཐོག་མར་ང་ཚོ་བོད་པའི་གཞིས་ཆགས་ཟུར་དུ་ཚུགས་ཡ་དེའི་རྒྱུ་མཚན་དེ་རེད། བོད་པའི་སློབ་གྲྭ་ཟུར་དུ་ཚུགས་ཡ་དེའི་རྒྱུ་མཚན་དེ་རེད་ཟེར་སོང་། དཔེར་ན་ང་ཚོ་དཔལ་ལྡན་ནེ་རུས་ང་དེ་འདྲ་གསུངས་མྱོང་། ད་བོད་དུས་ཚོད་འཛམ་གླིང་རྒྱལ་ཚོགས་ལ་ང་ཚོ་རེ་བ་རུ་ཤ་རྒྱབ་བྱས་དེ་དང་ཐེངས་མ་གསུམ་ནས་ཅིག་ཞུས་ཡོད་རེད། གྲོས་ཆོད་བཞག་ཡོད་རེད། གྲོས་ཆོད་གཅིག་གི་ནང་ལོགས་ལ་ཨེ་ནི་human right including right of self determination ཟེར་ཏེ་རང་ཐག་རང་གཅོད་ཟེར་ཏེ་གྲོས་ཆོད་ནང་ལ་བཀོད་ཐུབ་རེད། ད་འདི་དཔེ་ང་ཚོ་ཞེ་པོ་ཅིག་དཔེ་དེ་ད་དེ་ཚོ་རེ་བ་རུ་ཁ་ཆེ་ད་ཅིག་ང་ཚོ་ཅིག་ཡོང་གི་རེད། ཨེ་ནི་གཞུག་གུ་དེ་ང་སྐད་ད་མི་འདུག་པ་ཅིག་ད་ད་མ་ད་ད་དེ་འདྲ་ཡིན་དུས་དེ་དུས་ངས་ནེ་རུ་ལ་ཡ་ད་རྒྱ་གར་གཞུང་གིས་བྱུང་ན་ནི་ཞུ་རྒྱུ། ཨེ་ནི་ཞུ་རྒྱུ་མ་བྱུང་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུས་ནས་རྒྱ་གར་གཞུང་གིས་ཞུ་རྒྱུ་གནང་ཐུབ་ཡོད་མ་རེད། དེ་དུས་ནེ་རུས་འདི་གསུང་གི་འདུག་པ། ཨེ་ནི་ངས་འོ་དེ་ཞུས་ཡིན། ད་ང་ཚོ་རྒྱལ་ཚོགས་ལ་ཞུས་ནས་ད་ལྟ་ནམ་སང་ཅིག་དོན་དག་ཡོང་གི་རེད་བསམ་པའི་རེ་བ་རྒྱག་གི་མེད། ངས་ད་བོད་དོན་འདི་རྒྱལ་ཚོགས་ནང་ལ་གཅིག་སླེབས་བྱས། ཨེ་ནི་རྒྱལ་ཚོགས་ཀྱི་ཡིག་ཆའི་ནང་གཅིག་འཁོད་པ་ཡིན་ན་མ་འོངས་པ་ལ་ཡང་ཁོ་བོད་དོན་མ་ཡལ་ཡ་བོད་དོན་མ་བརླག་ཡ་དོན་དག་ལ་ཡ་རེ་བ་དེ་བྱེད་ཀྱི་ཡོད། ནེ་རུ་དེ་ཞུས་ནས། དེ་དུས་ནེ་རུས་ད་སློབ་གྲྭ་ཁག་དེ་རེད། དེ་ནི་བོད་པའི་སློབ་གྲྭ་བཙུགས་བཞག་པ་དེ་ཡིན་དེ་གི་ད་སློབ་སྦྱོང་སྤྲོད་ཡ་དེ་བོད་དོན་མ་བརླག་པའི་ཆ་ནས་མུ་མཐུད་ནས་གནས་ཡག་གི་ཆ་རྐྱེན་གཙོ་བོ་དེ་བོད་རིགས་གཞོན་སྐྱེས་ཚོ་སློབ་སྦྱོང་སྤྲད་དགོས་རེད། ནེ་རུས་འདི་བཤད་སོང་། ཨ་ནི་སྐབས་དེ་ཡང་ད་ང་ཚོ་དེ medium of instruction འདི་ལ་ཤེས་རིག་ལས་ཁུངས་དེ་ཚོ་ཕྲེང་རིང་སྟེང་ཆེན་ཁོང་ཚོ་ཡོད་རེད་བྱས་ནས་ད་ཧིན་དི་ཡག་མི་འདུག་ལ། ཨ་ནི་རིགས་གཅིག་གིས་ད་དབྱིན་ཇི་ཡག་མི་འདུག་ཨེ་ངས་དེ་ནེ་རུར་བཀའ་འདྲི་ཞུས། ད་medium instruction དེ་ང་ཚོ་བོད་རིགས་འགན་ཁུར་ཡོད་མཁན་གྱི་ནང་ལོགས་ནས་ཨ་ནི་རིགས་གཅིག་གིས་ད་ཧིན་དི་བྱས་ན་ཡག་པོ་རེད། རིགས་གཅིག་གིས་དབྱིན་ཇི་བྱས་ན་ཡག་པོ་རེད། འདི་གི་བསམ་ཚུལ་དེ་ག་རེ་ཡག་རེད་ཟེར་ནས་ནེ་རུར་བཀའ་འདྲི་ཞུས། ནེ་རུས་ཨ་ནི་དབྱིན་ཇི་ཡག་རེད། དབྱིན་ཇི་དེ་རྒྱལ་སྤྱིའི་སྐད་རེད། འདི་གསུངས་ནས། བྱས་ནས་ད་ད་ལྟ་རྒྱ་གར་གཞུང་གིས་དེ་དུས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡ་འདི་དེ་ཞེ་པོ་ཅིག་གིས་རྒྱབ་སྐྱོར་གནང་བ་རེད། ཨ་ནི་གཞིས་ཆགས་ཁག་དེ་དེ་ང་ཚོ་ད་བོད་པ་དེ་ཚོ་བཙན་བྱོལ་བྱ་དུ་ཡོང་མཁན་དེ་ ཅིག་ད་དེ་དུས་ལ་དམངས་གཙོ་ཁག་དང་དེ་འདྲར་འགྲོ་བསྡད་ཡོད་རེད། ད་དེ་འདི་ལུགས་ལུགས་བྱས་ནས་བསྡད་ས་ཞིག་བྱུང་ན་ཡག་པོ་ཡོང་བ་ཞུས་ནས་དེ་ད་ག་རང་ད་གལ་ཆེན་པོ་འདུག་ཅེས་གསུངས་ནས། བོད་རང་གི་ཕྱག་བྲིས་གནང་བྱས། རྒྱ་གར་མངའ་སྡེ་ཁག་ཁ་ཤས་ཅིག་ལ་ཕྱག་བྲིས་གནང་། ད་དེའི་ནང་ནས་མངའ་སྡེ་ཁག་ནང་ལོགས་ནས་ཅིག་རེ་སི་པོན་སི་ཡག་ཤོས་དེ་དེ་དུས་མའི་སོར་སི་ཊེ་ཊི་ཟེར་མའི་སོར་ནས་བྱུང་། ག་རེ་ཟེར་ན་མའི་སོར་གྱི་ཅིཕ་མི་ནི་སི་ཊར་བི་ཅི་ཏྲ་ལིང་ག་པ་ཟེར་ཞིག་ཡོད། 56ནས་ང་གཉིས་ངོ་ཤེས་པ་བྱས། ཞེ་དྲག་ཡག་པོ་ཡིན། བཙན་བྱོལ་དུ་འབྱོར་བའི་རྗེས་རྒྱ་གར་དུ་ནང་ཆོས་སློབ་གཉེར་གནང་སའི་གདན་ས་ཁག་གསར་འཛུགས་དང་བོད་ཕྲུག་ཚོའི་ཆེད་སློབ་གྲྭ་ད་ག་ནང་བཞིན་མི་མང་ཆེད་བོད་པའི་གཞིས་ཆགས་གསར་འཛུགས་གནང་སྟེ་ད་བར་རྒྱུན་གནས་ཐུབ་པ་བྱུང་ཡོད་པའི་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་སྟེ། བཙན་བྱོལ་བོད་མིའི་གཞིས་ཆགས་ནང་དུས་ཀྱི་འགྱུར་བ་དང་བསྟུན་ནས་འཕྲུལ་རིག་ལ་བརྟེན་པའི་བཟོ་གྲྭ་ཆུང་ཆུང་དེ་འདྲ་བཙུགས་ནས་འཚོ་རྟེན་འཚོལ་ཐབས་བྱ་དགོས་རྒྱུའི་བཀའ་སློབ་ལམ་སྟོན་ཡང་ཕེབས་འདུག། ཁྱེད་རང་ཚོ་དེ་དུས་ད་གཞིས་ཆགས་ཁག་ནང་ལོགས་ལ་འདི་ག་དུས་ད་ཚ་བོ་རེད། ད་གཞིས་ཆགས་ཁག་དེ་དུས་དེ་ང་ཚོ་ད་འགོ་སྟོད་ཕི་ནས་ཚུར་ང་ཚོ་ཡོང་པའི་མི་རབས་འགོ་སྟོད་དེ་དུས་ད་ཅིག་ཞིང་ལས་རུ་བྱས་བྱས་བྱས་མ་གཏོགས་ཆུ་རང་གི་མ་ཤེས་སུ་བྱེད་པ་ད། ད་ང་ཚོ་ག་ལེ་ག་ལེ་ལ་གཞིས་ཆགས་ཁག་ལ་སློབ་སྦྱོང་ཡོད་མཁན་དེ་དུས་ཅིག་ཕྱི་ལོགས་ལ་ཐོན་ཕྱིན་གཞིས་ཆགས་ལ་ཡང་སྤོ་མོ་དུ་ད་དེ་བ་སོགས་ཞུ་བ་བྱས་སོང་བ། བྱས་ཙང་ད་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་སོ་ནམ་གཅིག་པོ་མིན་པ་བྱས། སོ་ནམ་དེ་འཕྲུལ་ལས་ཅན་འདུག་ཊེག་ཊར་དང་དེ་འདྲ་ཡོད་ད་ཡོད་རེད། འདི་བེ་ལ་ཀུ་བི་ཡ་དང་གོ་ལ་དེ་འདི་བྱེད་པ་ཝོག་ཤོབ་བྱེད་པ། ངས་ཉི་མ་དེ་རེ་བ་རེ་ད་རྒྱབ་རེད། ད་དེ་དཔེ་ཡར་རྒྱས་ཡག་པོ་ཞིག་བཏང་བྱས་ང་མ་གཞི་འཕྲུལ་ཆས་ལ་དགའ་པོ་ཡོད་རེད། བྱས་ཙང་ད་དེ་ཡར་རྒྱས་ཡག་པོ་ཞིག་བཏང་ནས་ང་ཚོ་གཞིས་ཆགས་ཀྱི་ཊེག་ཊར་ཡོད་དེ་འདི་གཅིག་པོ་མ་ཡིན་པ། གཡས་གཡོན་གྱི་རྒྱ་གར་གྲོང་གསེབ་སུ་ཡིན་ནའི་ཅིག་འཕྲུལ་ཆས་ཚོའི་གྲས་ང་ཚོས་ཅིག་བཟོ་བཅོས་བྱས་པ་དེ་འདྲ་ཡག་པོ་བྱེད་ཐུབ་པ་ཅིག་དེ་འདྲ་དེ་འདྲ་ལབ་མྱོང་། ཨ་ནི་གཞུག་གུ་ད་ང་མ་ལི་ཟ་ནས་ང་ཚོའི་ཊེག་ཊར་ཁ་ཚོ་དེ་བཞག་ས་དེ་བམ་བུམ་དེ་ཕར་ཕི་སུ་དེ་བྱས་བསྡད་བཞག་པ་དང་ཀ་སྐད་མི་འདུག་པ། ཤེས་སོང་བ། དེ་ང་ཚོ་འཐུས་ཤོར་རེད་བ། ཤེས་སོང་བ། བྱས་ཙང་ད་ད་ལྟ་ང་ཚོ་དཔལ་འབྱོར་དགོས་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་ཞིང་ལས་རྐྱང་རྐྱང་དེ་མིན་པ་བྱས། འཕྲུལ་ཆས་ཀྱི་ཐོག་ནས་ཞིང་ལས་ཡིན་ནའི་འཕྲུལ་ཆས་ཀྱི་ཐོག་ནས་ཅིག་ཤུགས་ཆེ་ཞིག་ཡང་ཅིག་ད་ལྟ་ས་ཆ་དང་པོ་ནས་གཏན་འབེབས་ཡོད་རེད། ས་ཆ་ཞིག་མ་གཏོགས་རྒྱ་སྐྱེད་ཡ་ཡོད་མ་རེད། ད་ཡོད་པ་ཁོ་ཅིག་ག་ཚོད་ཐུབ་ཐུབ་ཅིག་ཐོན་འབབ་ཡག་པོ་ཡོང་ཡ་ཤུགས་རྒྱག་ཡ་ཅིག་ཨེ་ནི། ཅིག་ལག་ཤེས་འཕྲུལ་འཁོར་ཆུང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 ་དེ་འདྲ་དེ་དང་ཅིག་བཟོ་གྲྭ་ཆུང་ཆུང་དེ་འདྲ་བཙུགས་ཐུབ་ན། སྔོན་མ་ང་ཡི་གེ་སྒང་ཏོག་ལ་ཡི་གེ་འདུག་ཙང་ནས་ཁོ་ཚོ་ཡི་གེ་ནི་བཟོ་གྲྭ་ཅིག་ཆུ་ཚོད་སྒྲིག་གི་འདུག་ཆུ་ཚོད་བཟོ་ས་དེ་རྒྱ་གར་རྒྱ་སྟེང་ནས་བཟོས། ཡི་གེ་ཁོ་ཚོ་ཆུ་ཚོད་སྒྲིག་དགོས་ས། བྱས་ཙང་ད་འབྲས་ལྗོངས་སུ་དེ་འདྲ་བྱེད་ཐུབ་ཡོད་ན་ང་ཚོ་བོད་པ་དེ་འདྲ་བྱེད་ཐུབ་ཡོད་བསམ་བསམ་བྱས། ཡ་དེ་གཅིག་ཟེར་ན་ང་རྒྱལ་མེད་འགྲོ། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ང་རང་ཚོས་ཅིག་བཟོ་ལས་ཆུང་ཆུང་དེ་འདྲ་བཙུགས་ཐུབ་ཡ་ཅིག་ཤེས་སོང་། དེ་འདྲས་ང་ཚོ་བསམ་བཏང་། ཐོག་མར་བོད་མི་ཚོ་རང་མགོ་རང་ཐོན་བྱས་ནས་འགྲོ་ཡས་ཀྱི་བསམ་བློ་མེད་པར་བོད་པ་ཚོ་ལོགས་སུ་གཞིས་ཆགས་དང་སློབ་གྲྭ་དགོས་པའི་རེ་སྐུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེའི་སྲིད་བློན་ནེ་རུ་མཆོག་ལ་གནང་པ་བཞིན། རྒྱ་གར་གཞུང་གི་རོགས་རམ་འོག་བོད་མི་ཚོའི་ཆེད་དུ་གཞིས་ཆགས་དང་སློབ་གྲྭ་གསར་འཛུགས་ཐུབ་པ་བྱུང་ཡོད་ཅིང་། དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་སྲ་བརྟན་རྒྱུན་འཁྱོངས་ཐུབ་པ་བྱུང་ཡོད་ཅིང་། ད་བར་དུ་རྒྱ་གར་གྱི་དབུ་ཁྲིད་ཁག་ལ་འགྱུར་བ་ཕྱིན་ཡོད་ཀྱང་། བོད་མི་ཚོར་རྒྱབ་སྐྱོར་མུ་མཐུད་གནང་ཡོད་པའི་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་འགོ་ཁྲིད་ཚོར་བཀའ་སློབ་སྩལ་གནང་མཛད་འདུག། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སི་ཌི་ནི་གི་ནང་འཚོགས་བཞིན་པའི་བདེ་སྐྱིད་དང་བདེ་ཐབས་སྐོར་གྱི་ལྷན་ཚོགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལ་ནས་དྲ་ཐོག་བརྒྱུད་ནས་བཀའ་སློབ་གསུང་བཤད་གནང་འདུག། Education should be more complete, not only just external material value. ཟླ་བ་འདིའི་ཚེས་25དང་26ཉིན་གཉིས་ཀྱི་རིང་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་སི་ཌི་ནི་གི་ནང་འཚོགས་བཞིན་པའི་བདེ་སྐྱིད་དང་བདེ་ཐབས་ཞེས་པའི་ལྷན་ཚོགས་ཐོག་ཚེས་25ཉིན་རྒྱ་གར་རྡ་རམ་ས་ལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ནས་ཚོགས་བཅར་བ་མི་གྲངས་2000ཙམ་ལ་བདེ་སྐྱིད་དང་དེའི་འབྱུང་རྐྱེན་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་དྲི་བ་ལ་ལན་འདེབས་གནང་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ངའི་བསམ་པར་ང་ཚོའི་མི་ཚེའི་དམིགས་འདུན་གཙོ་བོ་ནི་སྤྲོ་སྣང་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུ་དེ་ཡིན་ཞིང་། འགྲོ་བ་མི་ཐེར་འབུམ་བདུན་ཙམ་ཡོད་པ་ཚང་མ་སྐྱིད་པོ་བྱས་ནས་སྡོད་རྒྱུའི་ཐོབ་ཐང་ཡོད་པ་རེད། དེང་རབས་ཤེས་ཡོན་གྱིས་ཕྱིའི་དངོས་པོའི་རིན་ཐང་ཁོ་ན་གི་ཐོག་ནས་འགྲོ་བསྡད་པ་ཞིག་དང་། མི་སུ་ཞིག་རྒྱུན་དུ་ཕྱིའི་དངོས་པོའི་ཐོབ་ཐང་ཁོ་ན་ལ་དོ་སྣང་བྱེད་མཁན་ཡིན་ན། དེ་ལྟ་བུའི་མི་དེ་ནང་སེམས་ཐོག་ནས་དཀའ་ངལ་ཞིག་འཕྲད་པའི་རེ་བ་གང་ཡང་མེད་པ་ཞིག་ཆགས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས། ང་ཚོས་ཕྱིའི་དངོས་པོའི་རིན་ཐང་ལ་དོ་སྣང་སྤྲོད་ཀྱིན་ཡོད་པ་བཞིན། ནང་སེམས་ཀྱི་རིན་ཐང་ལ་ཡང་དོ་སྣང་སྤྲོད་རྒྱུར་གལ་ཆེན་པོ་ཆགས་ཡོད་པ་རེད་ཞེས་གསུངས་འདུག། མཇུག་ཏུ་བགྲོ་གླེང་མདོ་འཛིན་པ་ན་ཐ་ཤི་ཡ་ལགས་ཀྱིས་ཚོགས་བཅར་བ་རྣམས་ཀྱིས་གོང་ས་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་གང་འདྲ་ཡོད་མེད་བཀའ་འདྲི་ཞུ་གི་འདུག་ཞེས་ཞུས་པར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ངའི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད་མེད་ཁྱེད་རང་ཚོས་ངའི་སྐད་ཀྱི་ཐོག་ནས་ཚོད་དཔག་བྱོས་དང་། ངའི་ངོ་གདོང་གཞོན་སོ་དོད་པོ་ལོ་ན་70་ཡས་མས་ཀྱི་རྣམ་པ་ཡོད་པ་མ་ཚད། ངའི་སོ་བཟང་པོ་དང་མཆུ་ཏོ་ཡང་དམར་པོ་སྙིང་རྗེ་བོ་བསྡད་ཡོད་སོགས་སྐུ་རྩེད་དང་སྦྲགས་ཏེ་འགྲེལ་བརྗོད་གནང་ཡོད་པ་མ་ཟད། དགུང་ལོ་83་ལ་ཕེབས་ཡོད་ཀྱང་སྐུ་གཟུགས་ཀྱི་གནས་སྟངས་ཡག་པོ་ཡོད་པས་མ་ཚད། ད་དུང་ལོ་10་ནས་20་ཙམ་ལ་མུ་མཐུད་དུ་བཞུགས་ཐུབ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲོ་བ་མིའི་ཐོབ་ཐང་གཞིར་ལ་བཟུང་ནས་ཕོ་མོ་འདྲ་མཉམ་དང་བུད་མེད་ཀྱི་གནས་སྟངས་སྐོར་ལ་སྦྱོང་བརྡར་སྤྲོད་བཞིན་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་གོ་སྒྲིག་གནང་སྟེ། བཙན་བྱོལ་བོད་མི་གནས་སྡོད་ཀྱི་ཡུལ་ལུང་རྒྱ་གར་དང་བལ་པོ་རྒྱལ་ཁབ། འབྲུག་རྒྱལ་ཁབ་བཅས་ནས་ཆེད་བཅར་བོད་རིགས་བུད་མེད་སེར་སྐྱ་30་ཐམ་པ་ལ། བཞུགས་སྒར་གྱི་ཉེ་འཁྲིས་རག་དཀར་ས་གནས་སུ་སྤྱི་ཟླ་6་པ་གི་ཚེས་པ་25་ནས་ཉིན་ཤས་ཀྱི་རིང་། འགྲོ་བ་མིའི་ཐོབ་ཐང་གཞིར་བཟུང་གིས་ཕོ་མོ་འདྲ་མཉམ་དང་། བུད་མེད་ཀྱི་ནུས་སྟོབས་གོང་སྤེལ་གཏོང་ཐབས་ཀྱི་ཟབ་སྦྱོང་གནང་གི་ཡོད་ཅིང་། དེ་ལ་རྒྱ་གར་གྱི་བུད་མེད་ཐོབ་ཐང་རྩོད་ལེན་པ་དང་རྩོམ་པ་མོ་གྲགས་ཅན་ཀམ་ལ་བྷ་སིན་ཕེབས་ཏེ། འགྲོ་བ་མིའི་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་། ཕོ་མོ་འདྲ་མཉམ་གྱི་སྐོར་བཅས་ལ་ཟབ་ཁྲིད་གནང་གི་ཡོད་པ་རེད། It's valuable in every society, and Tibetan society is not special. Tibetan society is patriarchal. It is hierarchical, like all societies. Even the oldest democracy, America. I mean, women are being raped every few minutes. ཁོང་གིས་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ནས་སྤྲད་པའི་བརྗོད་གཞི་གཙོ་བོ་ནི། གང་ལ་འགྲོ་བ་མིའི་ཐོབ་ཐང་ཟེར་གྱི་ཡོད་པ་དང་བུད་མེད་ཀྱི་ཐོབ་ཐང་ཡང་འགྲོ་བ་མིའི་ཐོབ་ཐང་ཡིན་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་བསྒྲགས་གཏམ་ལས། འགྲོ་བ་མི་ཚང་མར་ལྷན་སྐྱེས་སུ་རང་དབང་གི་ཐོབ་ཐང་འདྲ་མཉམ་ཡོད་པ་ནས་འགོ་བཙུགས་ཏེ་ཁྲིད་ཀྱི་ཡོད་པ་དང་། བརྗོད་གཞི་གཞན་པ་ཕོ་མོ་འདྲ་མཉམ་དང་བུད་མེད་ཀྱི་ནུས་སྟོབས་ལ་མཚོན་ན་ཡང་། མི་མང་ཆེ་བས་ཕོ་མོའི་དབྱེ་བ་ཙམ་མ་གཏོགས་ཕོ་མོ་འདྲ་མཉམ་གྱི་གནས་ཚུལ་ཤེས་ཀྱི་མེད། ཕོ་མོའི་དབྱེ་བ་ཙམ་ནི་དཀའ་ངལ་གང་ཡང་མིན་པར། གཙོ་བོ་ཕོ་མཆོག་མོ་དམན་གྱི་སྤྱི་ཚོགས་སྒྲོམ་གཞི་ཟིག་སྤྱི་ཚོགས་གང་ས་ལ་གྲུབ་བསྡད་པ་དཀའ་ངལ་གྱི་གཞི་རྩ་ཆགས་ཀྱི་ཡོད། དེ་བཞིན་བུད་མེད་དེ་བཙན་གཡེམ་དང་རྡུང་རྡེག་གཏོང་བ། དབང་ཡོད་བྱེད་པ་རྣམས་ཀྱང་སྤྱི་ཚོགས་ཀྱིས་བཟོས་ནས་ཡོང་གི་ཡོད་ན། བུད་མེད་ལ་ཐོབ་ཐང་དང་གོ་སྐབས་འདྲ་མཉམ་དགོས་པ་གི་སྐོར་དང་། བོད་མིའི་སྤྱི་ཚོགས་ཀྱང་དམིགས་བསལ་གང་ཡང་མིན་པར། སྤྱི་ཚོགས་གཞན་དང་འདྲ་བར་ཕོ་མཆོག་མོ་དམན་གྱི་ལྟ་བ་ཡོད་མཁན་ཟིག་ཡིན་པ་སོགས་ཀྱིས་ཟབ་སྦྱོང་འདི་འདྲ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་ངོ་སྤྲོད་གནང་གི་འདུག། ད་སྤྱིར་བཏང་བྱས་པ་ན་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཡ། ག་ལབ་རེད། ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་གོང་འཕེལ་ལབ་ནས་ཟབ་སྦྱོང་སྤྲད་མཁན་ད་འདུག་སེ་མང་པོ་བྱུང་ཡོང་གི་ཡོད་རེད། ཡིན་པས་ན་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་བྱེད་དུས་ང་ཚོའི་གི་ད་ཅིག་ཐོབ་ཐང་གི་ཐོག་ནས་བུད་མེད་ནུས་སྟོབས་དེ་ག་འདྲས་གོང་འཕེལ་བྱེད་ཀྱིན་པས། བུད་མེད་ཀྱི་ཐོབ་ཐང་དེ་ག་འདྲས་རྩོད་ཀྱི་ཡིན་པའི་ལས་བྱེད་ར་འདི་ང་ཚོས་གལ་ཆེན་པོ་ཞེ་པོ་མཐོང་བྱས། ཨ་ནི་ང་ཚོའི་ཟབ་སྦྱོང་འདི་འདུག་སེ་ད་གོ་སྒྲིག་འདུག་སེ་བྱས་ཡོད། བུད་མེད་ཐོབ་ཐང་དེ་དཔེ་གལ་ཆེན་པོ་མཐོང་གི་འདུག། ཡིན་ནའི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བུད་མེད་ནུས་སྟོབས་དང་དེ་འདྲའི་སྐོར་ལ་ཟབ་སྦྱོང་དང་མང་པོ་གནང་གི་ཡོད་རེད། ཡིན་ནའི་ཅིག་ཐོབ་ཐང་དང་ཐོག་ནས་ད་སྤྱིར་བཏང་གི་རྩོད་མ་རྩོད་དང་སོ་སོ་ཐུབ་མ་ཐུབ་ལ་གནས་སྟངས་ལ་མ་ཤེས་གཞན་ཐོབ་ཐང་དང་འདྲ་འདྲ་འདྲ་བོ་ཞིག་མཐོང་གི་འདུག། ཅིག་ས་གནས་ཅིག་གི་གཞིས་འགོ་ཆགས་དགོས་བྱུང་ནའི་རེད། ཡང་ཅིག་ས་གནས་སྐུ་ངོ་ཆགས་དགོས་བྱུང་ནའི་རེད། ཡང་ཅིག་ག་རེ་ཡིན་ནའི་སོ་སོ་གི་འཇོན་ཚོད་དཔག་ཚོད་ཀྱི་ཅིག་ཐོབ་ཐང་དང་དེ་འདྲའི་ཐོག་ནས་འདྲ་མཉམ་འདྲ་བོ་ཞིག་འདུག། ཟབ་སྦྱོང་འདི་ལ་མཉམ་ཞུགས་གནང་མཁན་ནི་བཙུན་མ་དང་མཐོ་སློབ་ཀྱི་སློབ་ཕྲུག། སྨན་ཞབས་མ་དང་ལྗོངས་རྒྱུ་བ་ཚོར་སྣེ་ལེན་གནང་མཁན། གཞིས་ཆགས་ཁག་ནང་གི་གཞིས་མི་དཀྱུས་མ་གནང་མཁན་སོགས་ཆ་ཤས་ལེན་མཁན་གྱི་གྲས་སུ་ཡོད་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་ཟབ་སྦྱོང་འདི་འདྲ་གནང་བ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། All human beings. All human beings are born equal and free. བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་ར་ཁར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཨི་ཟི་རལ་གྱི་བོད་ཀྱི་གྲོགས་པོ་ཚོགས་པས་མགྲོན་འབོད་བྱས་པ་ལྟར། སྲིད་སྐྱོང་བློ་བཟང་སེང་གེ་ལགས་ཟླ་བ་6་པའི་ཚེས་18་ནས་25་བར་ཨི་ཟི་རལ་གྱི་རྒྱལ་ཁབ་ནང་ལ་གཟིགས་སྐོར་དུ་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨི་ཟི་རལ་གྱི་ནང་གཟིགས་སྐོར་དུ་ཕེབས་པ་དེ་ནི་ཐོག་མ་ཡིན་པ་རེད། ཚེས་24་ཉིན་ཨི་ཟི་རལ་ཡུལ་གྱི་Jerusalem Post་ཞེས་པའི་གསར་ལས་ཁང་གིས་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པའི་ནང་བཀོད་དོན། སྲིད་སྐྱོང་མཆོག་གིས། ང་ཚོས་དུས་རྟག་ཏུ་རེ་བ་བཟང་ས་ནས་རྒྱག་བཞིན་ཡོད། གལ་ཏེ་འཇིའུ་མི་རིགས་ཀྱིས་དུས་ཡུན་རིང་བོ་འབད་བརྩོན་གནང་ཡོད་པ་བཞིན། ང་ཚོའི་བོད་མི་ཚོས་ཀྱང་འབད་བརྩོན་དེ་ལྟར་བྱེད་ཐུབ་པ་དགོས། འོན་ཀྱང་ལོ་ངོ་2000་ཟེར་བ་དུས་ཡུན་ཧ་ཅང་རིང་པོ་ཞིག་རེད། ང་ཚོས་དུས་ཚོད་དེ་འདྲ་མ་འགོར་བའི་ཐོག་ནས་བོད་ཀྱི་བདེན་མཐའ་སེལ་ཐུབ་པར་སྨོན་ལམ་རྒྱག་གི་ཡོད་ཞེས་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས་ཨི་ཟི་རལ་གྱི་མི་མང་རྣམས་ལ་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་དང་། ལྷག་པར་དུ་བོད་ནི་ཨེ་ཤེ་ཡ་གི་ཆུ་འགོ་ལྟ་བུ་ཆགས་ཡོད་པའི་སྐོར་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དང་། རང་དབང་གི་ཁང་པས་སྙན་ཐོ་བཏོན་ཡོད་པའི་ནང་། སི་རི་ཡ་གི་རྗེས་ནས་འཛམ་གླིང་ནང་དམ་དྲག་ཆེ་ཤོས་ཀྱི་ཁུལ་དེ་བོད་ཡིན་པའི་སྐོར་འཁོད་ཡོད་པ་སོགས་དང་། དེ་བཞིན་གསར་འགོད་པ་ཚོ་བྱང་ཀོ་རི་ཡ་གི་ནང་འགྲོ་རྒྱུ་ལས་བོད་ནང་འགྲོ་རྒྱུར་དཀའ་ལས་ཁག་པོ་ཡོད་པ་ནི། ད་ལྟའི་བོད་ཀྱི་དངོས་ཡོད་གནས་སྟངས་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ནང་གནས་ཚུལ་སྤེལ་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཕེབས་ཏེ། མེས་པོ་དམ་པ་གྷན་དྷིའི་སྐུ་འཁྲུངས་ནས་ལོ་150་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་གྲ་སྒྲིག་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་མཉམ་ཞུགས་གནང་འདུག། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས། བོད་ཀྱི་འཐབ་རྩོད་ནི་མེས་པོ་དམ་པ་གྷན་དྷི་མཆོག་གི་དགོངས་གཞི། འཚེ་མེད་ཞི་བའི་ལམ་གཞི་ལ་བཞག་ནས་བོད་དོན་འཐབ་རྩོད་གནང་གི་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟའི་དུས་ཚོད་ལ་ཡ་ཨ་ནི་ཅིག་དཔེ་མཚོན་བཟང་ཤོས་དེ་གྷན་དྷི་གི་ཨ་ནི་འཐབ་རྩོད་ཀྱི་ཨ་ནི་འཚེ་མེད་ཞི་བའི་ཐོག་ལ་ཡ་ད་བོད་ཀྱི་འཐབ་རྩོད་དེ་ཨ་ནི་དཔེ་མཚོན་བཟང་ཤོས་ཅིག་རེད། དངོས་ཡོད་གནས་ཚུལ་ང་ཚོ་ཚང་མས་མིག་མཐོང་ལག་མཐོང་ཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དངོས་གནས་ཅིག་གྷན་དྷི་གི་ཨ་ནི་རྒྱ་གར་རང་བཙན་རྩོད་ལེན་འཐབ་རྩོད་བྱས་པ་དེ་གཞི་ལ་བཞག་ཅིག་ང་ཚོས་ཨ་ནི་བོད་དོན་འཐབ་རྩོད་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་དང་རྣམ་པ་ཀུན་ཏུ་ནས་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་ཆ་ནས་ཨ་ནི་ག་ཚོད་རེད་ད། དེ་རིང་འདི་བསམ་ཚུལ་ཕུལ་ཡས་ཀྱི་དང་ཨ་ནི། ཡང་ཁོང་གིས་ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ཐོག་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་བོད་མིའི་ཚེ་སྲོག་གི་འབོད་སྒྲ་ཞེས་པའི་དཔེ་དེབ་ཞིག་པར་སྐྲུན་འགྲེམས་སྤེལ་བྱས་ཡོད་པ་དེ། རྒྱ་གར་གྱི་དཔོན་རིགས་ཁག་ལ་ཕུལ་ནས་བོད་དོན་གྱི་གནད་དོན་ངོ་སྤྲོད་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ཁ་ན་ཌ་གི་ནང་ཡོད་པའི་ཀརྨ་བསོད་ནམས་དར་རྒྱས་གླིང་གིས་གོ་སྒྲིག་བྱས་ནས། ཟླ་བ་6་པའི་ཚེས་22་ནས་ཚེས་24་བར་ཉིན་གསུམ་གྱི་རིང་ལ། ཁ་ན་ཌ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ། དགེ་འདུན་པ་དང་མི་མང་བཅས་མཉམ་འཛོམས་ཀྱིས་བཀའ་བརྒྱུད་སྨོན་ལམ་ཆེན་པོ་ཚོགས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་ཨུ་རྒྱན་གྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་འདིའི་ཚེས་22་ནས་24་བར་ཉིན་གྲངས་གསུམ་གྱི་རིང་ཀརྨ་བསོད་ནམས་དར་རྒྱས་གླིང་གི་གོ་སྒྲིག་འོག་བཀའ་བརྒྱུད་སྨོན་ལམ་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་སྐྱབས་གནས་དགེ་འདུན་གྱི་སྡེ་དང་དད་ལྡན་སེར་སྐྱ་མི་མང་200་ལྷག་ཙམ་ཞིག་ལྷན་འཛོམས་ཀྱིས་སྨོན་ལམ་འཚོགས་བཞིན་འདུག། དེ་དོན་སྨོན་ལམ་གོ་སྒྲིག་གནང་ཕྱོགས་ཐད་འབྲེལ་ཡོད་ཀརྨ་བསོད་ནམས་དར་རྒྱས་གླིང་གི་བླ་མ་བསྟན་འཛིན་ལགས་ནས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་ཡ་ལ། ཊོ་རོན་ཊོ་གི་བཀའ་བརྒྱུད་སྨོན་ལམ་དེ་ཉི་མ་གཉིས་པ་ཐུགས་སུ་ཆགས་ཀྱི་ཡོད་རེད། སྤྱིར་བཏང་དེ་ཊོ་རོན་ཊོ་བཀའ་བརྒྱུད་སྨོན་ལམ་དེ་ད་2001་ནས་བྱས་ནས་ད་ཐུགས་སུ་ད་ལྟ་བར་དུ་ལ་ལོ་རྟག་པར་ཚོགས་ཀྱི་ཡོད་རེད། ད་དེ་ང་ཚོས་ཀརྨ་བསོད་ནམས་དར་རྒྱས་གླིང་གི་གོ་སྒྲིག་བྱས་ནས་གངས་ལྗོངས་ཆོས་ལྡན་གླིང་ལ་ཉི་མ་གསུམ་ལ་ཐུགས་སུ་ཚོགས་ཀྱི་ཡོད་རེད། ད་སྤྱིར་བཏང་སྨོན་ལམ་དེ་ད་རྡོ་རྗེ་གདན་གྱི་འགྲོ་སྟངས་གཅིག་པ་རེད། རྒྱལ་དབང་ཀརྨ་པ་མཆོག་ནས་ཨ་ནི་ཕྱོགས་སྒྲིག་གནང་བའི་བཀའ་བརྒྱུད་སྨོན་ལམ་དེ་ག་རང་གི་ཨ་ནི་དེབ་དེ་ག་རང་གི་ཐོག་ལ་གཞི་བཞག་ནས་ང་ཚོ་འགྲོ་གི་ཡོད་རེད། དེ་ནི་བཀའ་བརྒྱུད་སྨོན་ལམ་དེ་གི་ད་ཅིག་ཆོས་ཁྲིད་གནང་མཁན་དེ་ང་ཚོ་མཁན་པོ་ཚུལ་རྣམ་རིན་པོ་ཆེ་ཡོད་རེད། སྨོན་ལམ་འདི་བཞིན་ལོ་ལྟར་གོ་སྒྲིག་གནང་དགོས་དོན་གཙོ་བོ་ནི་སྤྱིར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བ་དང་ཡང་སྒོས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་མཆོག་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ནས་བསྟན་འགྲོ་ཡི་དོན་རྒྱ་ཆེར་མཛད་པ་དང་ཡང་སྒོས་བོད་མི་སྤྱི་ཡི་བསོད་ནམས་དང་སྡུག་བསྔལ་བཅས་སེལ་སླད་དུ་དམིགས་ནས་འཚོགས་པ་ཞིག་ཡིན་པ་ཁོང་ནས་འགྲེལ་བརྗོད་གནང་དོན། ཚོགས་པ་འདི་ལ་བརྟེན་ནས་ཅིག་འཛམ་བུ་གླིང་གང་ས་ལ་ད་ནད་མུག་འཁྲུག་རྩོད་ཞི་བ་དང་དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ད་འཛམ་གླིང་ཞི་བདེ་ཡོང་ཡག་གི་ཆེད་དུ་ཐུགས་སུ་སྨོན་ལམ་རྒྱག་གནང་གི་ཡོད་རྒྱག་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་མིན་སྤྱི་ཡོངས་ནས་སྨོན་ལམ་འདི་ལྟ་བུ་གོ་སྒྲིག་གནང་ནས་བོད་རིགས་ཙམ་མ་ཡིན་པར་མི་རིགས་གཞན་ལ་ཡང་ཕན་ཐོགས་ཆེན་པོ་ཡོང་བ་ཁོང་ནས་མུ་མཐུད་ངོ་སྤྲོད་གནང་དོན་ལ། ཅིག་འཛམ་བུ་གླིང་ག་ས་གང་ནས་དཔེར་ན་མི་རིགས་རྒྱ་རིགས་ཡིན་ན་ཡང་རེད། དབྱིན་ཇི་ཡིན་ན་ཡང་རེད། ད་མི་རིགས་མང་པོ་ཅིག་ཐུགས་སུ་འཛོམས་ནས་སྨོན་ལམ་དེ་ཚོགས་གནང་གི་ཡོད་རེད། དེ་ནས་ད་ལོ་རེ་ལོ་རེ་ལ་ཅིག་མི་ཡོང་གི་ཡིན་ན་ཡང་ཐུགས་སུ་མང་དུ་འགྲོ་གི་ཡོད་རེད། དེ་བྱེད་དུས་ད་ཅིག་བཀའ་བརྒྱུད་སྨོན་ལམ་ཐུགས་སུ་ང་ཚོས་ཚོགས་པ་འདི་གིས་མི་མང་པོ་ཅིག་ལ་ཅིག་ཕན་ཐོགས་ཀྱི་ཡོད་པའི་གི་ནི་ཚོར་སྣང་ཤུགས་ཆེན་པོ་དེ་འདྲ་བྱུང་འདུག་ཟེར་ཞུ་ཡ་ཡིན། དེ་མིན་དེ་ལྟ་བུའི་ཆོས་ཕྱོགས་ཀྱི་བྱེད་སྒོས་ས་གནས་མི་མང་རྣམས་ལ་ཕན་རླབས་གང་འདྲ་ཡོད་མིན་བཀའ་འདྲི་ཞུས་པས་ཁོང་རྣམས་ནས་འགྲེལ་བརྗོད་གནང་དོན་ལ། ངའི་མིང་ལ་ཚུལ་ཁྲིམས་ནོར་བུ་ལབ་ཀྱི་ཡོད། ཨ་ནི་ང་རང་བསྡད་ས་ས་གནས་ཊོ་རོན་ཊོ་ཡིན། འདི་ལ་ང་རང་ཚོ་སྐྱེ་བ་བཟང་པོ་བྱས་ནས་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག། དེ་བྱས་ནས་ང་རང་དཔེ་སེམས་པ་སྐྱིད་པོ་བྱུང་སོང་། དེ་རིང་སྨོན་ལམ་འདོན་པ་འདི་ལ། ངའི་མིང་ལ་ཚེ་དབང་ནོར་བུ་ཟེར་གྱི་ཡོད། ཆོས་ཞུ་ཡག་གོ་སྐབས་དེ་ལ་མང་ང་རག་གི་འདུག། ཨ་ནི་ད་ག་ནང་བཞིན་གྱི་ཅིག་སྨོན་ལམ་དང་ཁ་ཅིག་མཇལ་ཡག་གི་གོ་སྐབས་དེ་ལ་མང་ང་རག་འདུག། བླ་མ་མཇལ་ཡག་གོ་སྐབས་དེ་ལ་མང་ང་རག་གི་འདུག་ཟེར་ནས་ངས་དུས་ཞུ་བ་ཡིན་པ་ཡིན་ན། སྒེར་སོ་སོས་ཁུར་བླངས་ཡག་དང་ཕ་མས་ཀྱི་ཁུར་བླངས་མ་ནས་མ་བྱས་པ་འདྲ་བ་ཡིན་ན་གཞོན་སྐྱེས་འདི་ག་ལ་མིག་དཔེ་དེ་ཡོང་ས་མ་རེད་བསམ་གྱི་འདུག། གཞོན་སྐྱེས་འདི་ག་གི་ང་རང་ཚོ་རིག་གཞུང་དང་ཆོས་ཀྱི་འདི་ཉམས་ས་རེད་བསམ་གྱི་འདུག། འདི་ཡིན་དུས་ག་ན་ཕ་མས་ཀྱི་འདི་ལ་ཁུར་ཅིག་100%་ཐམ་པ་བླངས་ནས་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ཟེར་ནས་ཞུ་ཡ་དེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། བྱང་ཨ་རིའི་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་18་པ་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་དུ་ཟླ་བ་འདིའི་ཚེས་23་ནས་24་ཉིན་གཉིས་ཀྱི་རིང་ཚོགས་འདུག། ལྷན་ཚོགས་ཀྱི་དབུ་འབྱེད་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གནང་ཡོད་ཅིང་། སྐུ་མགྲོན་དུ་གདན་ཞུ་ཕུལ་བའི་གནད་ཡོད་མི་སྣ། སྐུ་སྒེར་དྲུང་ཆེ་ཟུར་པ་བློ་བཟང་སྦྱིན་པ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་སོགས་མཉམ་ཞུགས་གནང་འདུག། ད་ཐེངས་ཀྱི་ཚོགས་འདུའི་སྐབས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་རང་བཙན་བསྐྱར་གསོ་བྱ་རྒྱུ་དེ་གཞི་ལ་བཞག་ནས། གཞོན་སྐྱེས་ཚོ་ཟབ་སྦྱོང་དང་གསུང་བཤད་གོ་སྒྲིག་གནང་རྒྱུ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད། བོད་མིའི་གཅིག་སྒྲིལ་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཐབས་བྱེད་རྒྱུ། གཞོན་ནུའི་སྒྲིག་འཛུགས་སྲ་བརྟན་ཆེད། ཚོགས་པའི་ཚོགས་མི་སྤྱི་དང་བྱེ་བྲག་ཏུ་རྒྱུན་ལས་གསར་བ་རྣམས་ལ་ཆེ་མཐོང་དང་། ཚོགས་མི་གསར་བ་བསྡུ་རུབ་དང་། གཞོན་ནུའི་དམིགས་ཡུལ་དང་ལས་དོན་གནང་ཕྱོགས་སོགས་ཀྱི་ངོ་སྤྲོད་བྱེད་རྒྱུ་སོགས་གྲོས་མཐུན་དོན་ཚན་25བཞག་ཡོད་པ་རེད། ཚོགས་འདུ་གྲུབ་རྗེས་ཕྱི་ཟླ་6པའི་ཚེས་25ཉིན་ཚོགས་བཅར་བ་རྣམས་ཨ་རིའི་གྲོས་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་ཁག་གི་ལས་ཁུངས་ལ་ངོ་བཅར་གྱིས་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་ཡོད་ཅིང་། ཞུ་གཏུག་གི་ནང་དོན་ལྔ་བཀོད་ཡོད་པ་དེ་དག་ནི། ཨ་རིའི་གཞུང་གིས་ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ངོ་མ་ཇི་ཡིན་དྲང་བདེན་གྱི་གསལ་འདོན་གནང་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས། བོད་ནང་རང་ལུས་མེར་སྲེག་གནང་མཁན་ཚོའི་དགོས་འདུན་འགྲུབ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ། བོད་ནང་གི་གནས་ཚུལ་ངོ་མ་ཇི་ཡིན་རྟོག་ཞིབ་ཆེད་རྒྱལ་སྤྱིའི་ཞིབ་འཇུག་ཚོགས་ཆུང་གཏོང་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ། དེ་བཞིན་བོད་ཀྱི་སྐད་ཡིག་དོན་གཉེར་བ་བཀྲ་ཤིས་དབང་ཕྱུག་འཕྲལ་དུ་བཙོན་གྲོལ་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ་སོགས་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་གདན་ས་ཁག་ནས་འཚོགས་བཞིན་པའི་ཚན་རིག་ཟབ་སྦྱོང་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཨེ་མོ་རི་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་ནང་དབྱར་དུས་ཟླ་བ་གཅིག་གི་རིང་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་གནང་བཞིན་པ་དེ་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཨ་རིའི་ཨེ་ཊ་ལན་ཊ་ནང་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་ཁང་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་སོ་སོའི་ཚན་རིག་སྡེ་ཚན་གྱིས་མཉམ་རུབ་གནང་སྟེ། ད་བར་འདས་པའི་ལོ་ངོ་ལྔའི་རིང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་སེ་འབྲས་དགའ་གསུམ་གྱི་དགེ་འདུན་པ་རྣམས་ལ་ཚན་རིག་ཟབ་སྦྱོང་གནང་བཞིན་པ་ལྟར། ད་ལོ་ཟླ་བ་སྔོན་མའི་ཕྱི་ཚེས་23ཉིན་ནས་དབུ་འཛུགས་གནང་སྟེ། དུས་ཡུན་ཟླ་བ་གཅིག་ལྷག་གི་རིང་ཟབ་སྦྱོང་གནང་བཞིན་པ་དེ་མཇུག་སྒྲིལ་གནང་ཡོད་པ་རེད་ལ། དེ་ཡང་འདི་ཚེས་25ཉིན་གྱི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་གྲྭ་ཚང་གི་ཆོས་རའི་ནང་དུ། སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ་བཅས་ཀྱི་དགེ་འདུན་པ་500བརྒལ་བ་ཞིག་ལ། ཚན་རིག་ཟབ་སྦྱོང་གནང་བའི་མཇུག་སྒྲིལ་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སེར་སྨད་ཚན་རིག་སྡེ་ཚན་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ང་ཚོ་གི་ཚན་རིག་གང་སྦྱང་བ་དེ་ཚན་རིག་དེ་ཁ་ཁ་བཞག་ནང་ཆོས་དེ་ཁ་ཁ་བཞག་བྱས་ན་ཨ་ནི་ཁྱོན་ནས་རྒྱལ་བ་རིན་པོ་ཆེ་དགོངས་དོན་དེ་ཁྱོན་ནས་འགྲུབ་ཡོང་མ་བསམ་གྱི་འདུག་ཡིན་ད་ང་ཚོ་གི་ཚན་རིག་སྦྱང་ཡས་དེ་ཚན་རིག་དང་ད་ག་རེ་བཤད་པ་དེ་ད་ང་ཚོའི་ནང་ཆོས་ནང་ལ་དེ་ཨ་ནི་གསུངས་པ་དེ་ཚོ་ལ་ཨ་ནི་ཕར་ཚུར་ད་ང་ཚོ་ཕར་ཚུར་བསྡུར་བྱས་ཨ་ནི་མཐུན་པའི་ཆ་ག་རེ་འདུག་མ་མཐུན་པའི་ཆ་ག་རེ་འདུག་འདི་ལ་རྒྱུ་མཚན་ག་རེ་འདུག་འདི་དཔྱད་པ་གནང་ཡས་དེ་དཔེ་ཏན་ཏན་གལ་ཆེན་པོ་ཆགས་ཀྱི་ཡོད་བསམ་གྱི་འདུག། ཨ་རི་ནས་ཕེབས་པའི་ཚན་རིག་སློབ་དགེ་རྣམ་པས་རང་རང་གི་ཉམས་མྱོང་སྙིང་བསྡུས་རེ་འགྲེལ་བཤད་གནང་བའི་སྐབས། ཚན་རིག་སློབ་དགེ་རེ་མོན་ཇོ་སེབ་ལགས་ཀྱིས་གསུང་ཡས་ལ། ང་ཚོའི་རེ་བར་དགེ་འདུན་པ་རྣམས་ལ་ཚན་རིག་སློབ་ཁྲིད་གནང་བ་གཞིར་བཟུང་གིས་ཕྲན་བུ་བློ་སྐྱེད་རག་པའི་རེ་བ་བྱེད་ཀྱི་ཡོད་ལ། ང་ཚོ་ཨ་རི་ནས་སླེབས་པའི་སློབ་དགེ་རྣམས་དགེ་འདུན་པ་རྣམས་དང་གླེང་མོལ་བྱེད་པའི་བརྒྱུད་རིམ་ཁྲོད། ང་ཚོ་མི་བཟང་པོ་ཞིག་ག་འདྲས་བྱེད་དགོས་མིན་གྱི་ཐད་ལ་བློ་སྐྱེད་མང་པོ་རག་བྱུང་ཞེས་གསུངས་གནང་གི་འདུག། How to be a better person interacting with you. ཡང་ཚན་རིག་ཟབ་སྦྱོང་འདིའི་ནང་ཐེངས་གཉིས་པ་མཉམ་ཞུགས་གནང་མཁན་སེར་བྱེས་དགེ་འདུན་པ་ཚུལ་ཁྲིམས་སྦྱིན་པ་ལགས་ཀྱིས་གསུང་ཡས་བྱས་ན། ཚན་རིག་ཟབ་སྦྱོང་འདི་ནི་ལོ་རེ་ནས་ལོ་རེ་གཏིང་ཟབ་ཏུ་སློབ་ཁྲིད་ཀྱི་གོ་རྟོགས་ཆེ་རུ་འགྲོ་རྒྱུ་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་གི་འདུག། ད་ཁོ་སྡེ་ཚན་གྱི་སྡེ་ཚན་ནི་དཔེར་ན་འཕེལ་འགྱུར་རིག་པ་ཡིན་པ་ཡིན་ན་རེད། ཨ་ནི་དབང་རྩ་ཚན་རིག་ཡིན་ན་ཁོ་རིམ་བཞིན་བང་རིམ་དང་པོ་གི་ཐོག་ནས་སྦྱོང་ཡ་ཅིག་ཆགས་ཀྱི་རེད། ད་གཉིས་པ་འགྲོ་འདི་དེ་རེད། གཏིང་ཟབ་ཅིག་འགྲོ་ཡ་ཅིག་དང་ཨ་ནི་ལོ་རེའི་བསམ་པ་ཡ་མི་ལ་མི་ལ་ཁོ་ཟབ་རེ་ཟབ་རེ་ཅིག་ཏུ་འགྲོ་བ་ར། ཁོ་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་རེད། གདན་ས་ཆེན་མོ་སེ་འབྲས་དགའ་གསུམ་གྱི་ནང་ཚན་རིག་ཟབ་ཁྲིད་གནང་མཁན་ཨ་རི་སོགས་ནས་ཚན་རིག་སློབ་དགེ་གདན་ཞུ་གནང་བ་མ་ཟད། གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་ནང་དུ་ཚན་རིག་སློབ་དགེ་རྣམས་ལ་སྐད་སྒྱུར་གདན་ཞུས་ཀྱིས་གྲ་སྒྲིག་གནང་བཞིན་ཡོད་ཀྱང་། ད་བར་སེ་ར་ཆོས་སྒར་གྱི་ནང་ཟབ་སྦྱོང་གནང་སྐབས། གྲྭ་ཚང་རང་རང་གི་ཚན་རིག་སྡེ་ཚན་གྱི་དགེ་འདུན་པ་རྣམ་པས་སྐད་སྒྱུར་གནང་བཞིན་ཡོད་པ་རེད་འདུག་ལ། སྐད་སྒྱུར་གནང་སྐབས་གཙོ་བོ་ཐ་སྙད་ཀྱི་དཀའ་ངལ་ཤུགས་ཆེ་ཞིག་འཕྲད་བཞིན་ཡོད་པ་རེད་འདུག། སློབ་གཉེར་གནང་མཁན་ཚོ་ལ་ཡང་ཨ་ནི་ཐ་སྙད་ངོ་སྤྲོད་བྱེད་དུས་ཙམ་པ་ནས་མགོ་མ་ཚོས་དེ་འདྲའི་དཀའ་ངལ་ཅིག་འཕྲད་ཡོང་གི་འདུག། མཛད་སྒོའི་ཐོག་ཚན་རིག་སློབ་དགེ་རྣམས་དང་སྐད་སྒྱུར་གནང་མཁན་དགེ་འདུན་པ་རྣམས་ཀྱིས་གཙོས་པའི་འབྲེལ་ཡོད་ལས་བྱེད་རྣམས་ལ། སེ་ར་བྱེས་སྨད་གཉིས་དང་བཀྲ་ཤིས་ལྷུན་པོ་བཅས་གྲྭ་ཚང་ཁག་གསུམ་ནས། ཐུགས་རྗེ་ལེགས་གསོལ་དྲན་རྟེན་ཕྱག་རྟགས་དང་མཇལ་དར་སྒྲོན་གནང་སོང་ལ། མཛད་སྒོའི་མཐའ་མཇུག་ཏུ་ཚན་རིག་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་དགེ་འདུན་པ་རྣམས་ཡིག་རྒྱུགས་བཏང་གནང་སོང་། དེ་མིན་གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱིས་ད་ལོ་དབྱར་དུས་ཀྱི་ཚན་རིག་ཟབ་སྦྱོང་དེ་བཞིན་མཇུག་སྒྲིལ་གནང་ཡོད་པ་རེད། རྡ་ས་བོད་ཀྱི་དཔེ་མཛོད་ཁང་དང་ཨེ་མོ་རི་བོད་ཀྱི་ཚན་རིག་ལས་འཆར་དེ་ནི་ཐོག་མར་ཕྱི་ལོ་2006ལོར་དབུ་འཛུགས་གནང་བཞིན་པ་དང་། ཕྱི་ལོ་2008ལོར་ཟབ་སྦྱོང་ཐོག་མ་དེ་གནང་ཡོད་པ་དང་། ལས་འཆར་དེ་ནི་བོད་པའི་དགོན་སྡེ་ཁག་གི་ནང་ཚན་རིག་སློབ་ཚན་ངོ་སྤྲོད་ཞུ་རྒྱུ་དང་། བསླབ་གཞི་དཔེ་དེབ་ཁག་བོད་སྒྱུར་གནང་གི་ཡོད་ཅིང་། ཕྱི་ལོ་2004ལོ་ནས་བཟུང་གདན་ས་སེ་འབྲས་དགའ་གསུམ་གྱི་ནང་དབྱར་དུས་ཟླ་བ་གཅིག་གི་རིང་ཚན་རིག་དམིགས་བསལ་འཛིན་གྲྭ་ཚོགས་གནང་གི་ཡོད་པ་ལས། དེ་མིན་ལོ་འཁོར་མོའི་ནང་རྒྱུན་ལྡན་གྱི་ཚན་རིག་འཛིན་གྲྭ་ཚོགས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བལ་ཡུལ་གྱི་སྲིད་བློན་ཤར་མ་ཨོ་ལིས་རྒྱ་ནག་ལ་གཞུང་འབྲེལ་གཟིགས་སྐོར་སྐབས། བོད་དང་བལ་ཡུལ་བར་མེ་འཁོར་ལྕགས་ལམ་གསར་བཟོ་བྱེད་རྒྱུ་མོས་མཐུན་བྱུང་འདུག་བལ་ཡུལ་གྱི་སྲིད་བློན་མཆོག་ཚེས་22ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་ནས། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་མཐོ་ཤོས་ཆེ་དགྲ་ལྷ་གཉིས་མཇལ་འཕྲད་ཀྱིས་ཕྱོགས་གཉིས་བར་ལ་མཉམ་འབྲེལ་གནང་ཕྱོགས་དང་། ལྷག་པར་དུ་ཡུལ་གཉིས་ཀྱི་ས་མཚམས་སུ་འཕེལ་རྒྱས་གཏོང་ཕྱོགས་སྐོར་ལ་གྲོས་མོལ་གནང་འདུག་བལ་ཡུལ་གྱི་སྲིད་བློན་ཤར་མ་ཨོ་ལིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་སྐབས། ཡུལ་གཉིས་བར་མཉམ་འབྲེལ་གནང་ཕྱོགས་ཀྱི་དོན་ཚན་10བཞག་ཡོད་པ་དང་། དེའི་ནང་བོད་དང་བལ་ཡུལ་གྱི་བར་གཞིས་ཀ་རྩེ་བརྒྱུད་ནས་སྐྱིད་རོང་བརྒྱུད་དེ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་མེ་འཁོར་ལྕགས་ལམ་བཟོ་རྒྱུའི་གྲོས་མཐུན་བྱུང་ཡོད་པ་དེས། བོད་དང་བལ་ཡུལ་གཉིས་ཀ་འགྲུལ་བཞུད་དང་ཚོང་འབྲེལ་གྱི་ཁེ་ཕན་ཆེན་པོ་ཡོད་པ་མོས་མཐུན་བྱུང་ཡོད་པ་རེད་འདུག་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱིས་འཛམ་གླིང་ཡོ་ག་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2018ཟླ་བ་དྲུག་པའི་ཚེས་21ཉིན་ཏེ་རྒྱལ་སྤྱིའི་ཡོ་ག་ཉིན་མོ་འཁེལ་གྱི་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དབུ་བཞུགས་སྲི་ཞུའི་ལས་བྱེད་དང་སློབ་ཕྲུག་བཅས་ལྷན་འཛོམས་ཐོག་ཡོ་ག་དགེ་རྒན་ཚེ་རིང་གཡང་འཛོམས་ལགས་ཀྱིས་ཆུ་ཚོད་1རིང་ཡོ་ག་སྦྱོང་བརྡར་སྤྲད་པའི་སྒོ་ནས་རྒྱལ་སྤྱིའི་ཡོ་ག་ཉིན་མོ་སྲུང་བརྩི་ཞུས་གནང་སོང་བས། སྐབས་དེར་ཚེ་རིང་གཡང་འཛོམས་ལགས་ཀྱིས་ཡོ་ག་ཟེར་བ་དེའི་གོ་དོན་གཙོ་བོ་ནི་ཨིན་སྐད་ནང་ཡུ་ནན་དང་བོད་སྐད་ནང་མཉམ་དུ་འདུས་པར་གོ་གི་ཡོད། དེ་ཡང་ལུས་སེམས་གཉིས་ལ་སྦྱོང་བརྡར་སྤྲད་ཡ་ཞིག་ལ་གོ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། ཕྱི་ལོགས་ལ་ང་ཚོ་གི་ལུས་རྩལ་རྩེད་མང་པོ་ཅིག་ཡོད་ར། རྒྱུག་ཤར་གློད་ཡིན་ན་རེད། རྐང་རྩེད་སྤོ་ལོ་རྩེད་ཡིན་ན་རེད། ལྕགས་རྒྱག་ཡིན་ན་རེད། ག་འདྲས་ཅིག་བཀྱག་པ་ཡིན་པ་ཡིན་ནའི་ང་ཚོ་གི་གཟུགས་པོ་གི་ཆ་ཤས་དེ་ཚོ་ལ་ང་ཚོ་གི་སྦྱོང་བརྡར་སྤྲད་ཀྱི་ཡོད་རེད་མ་གཏོགས་ང་ཚོ་སེམས་པ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་མ་རེད་བ། ཡིན་ནའི་ཡོ་ག་ཟེར་ཡ་དེ་ན་ང་ཚོ་དེང་སང་གི་གལ་ཆེ་ཤོས་དེ་ང་ཚོ་སེམས་པ་བུ་ཚོ་དོ་ཡོད་པ། ཁོང་ཁྲོ་ཚ་པོ་ཡོད་པ། དེ་ནས་མི་ཚ་ཁ་ཚ་བོ་ཆ་བོ་ཡོད་པ་དེ་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད། ཡོ་ག་རྩེ་བ་ཡིན་ན་རེད་བ། དེ་ཡོ་ག་གི་དོན་དག་གཙོ་བོ་དེ་ངས་ལབ་ཚར་སོང་བ། རྒྱ་གར་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གིས་སྭ་ཆ་བྷ་རཏ་ཞེས་པའི་རྒྱ་གར་ནང་འཕྲོད་བསྟེན་ཡར་རྒྱས་ཀྱི་ལས་གཞི་དེར་རྒྱབ་སྐྱོར་མཚོན་ཆེད་དང་། བོད་པའི་སྤྱི་ཚོགས་ནང་ནད་རིགས་སྔོན་འགོག་ཆེད་དུའང་ཡོ་ག་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་གསུངས་པ་དང་སྦྲགས། བོད་མི་ཚོས་ཡོ་ག་སྦྱོང་བརྡར་ཐོག་ཞུགས་པའི་རེ་འདུན་གནང་གི་ཡོད་ཅེས། ད་རིང་དེའི་གི་ཡོ་ག་གི་ཐོག་ཡོ་ག་དེ་ལ་ཕེབས་པའི་གི་ཐོག་ནས་ཨ་ནི་ང་ཚོ་ནང་ལོགས་ནས་མང་པོ་ཅིག་ད་སང་ཉིན་ནས་ཨ་ནི་ཡོ་ག་གི་ལུས་སྦྱོང་སྒང་ལ་ཨ་ནི་འབད་ཡ་དང་དེ་གི་ཐོག་ལ་འབད་བརྩོན་གནང་ཡ་དང་སྐྱོད་ཀྱི་རེད་བསམ་པའི་གི་ཡིད་ཆེས་ཡང་ཞུ་གི་ཡོད། ཐུགས་རྗེ་གནང་། ཐོག་མར་ཡོ་ག་ལ་དོ་དབྱིངས་སླེབས་ཡ་དེ་ཆུང་དུས་རྩེད་མོ་ལ་དགའ་མོས་ཆེན་པོ་ཡོད་པ་དང་། གཞན་ཡང་ཡོ་ག་འདི་རང་གཞན་གཉིས་ལ་ཕན་ཐོགས་ཡོད་པ་ཞིག་མཐོང་སྟེ་འཛུལ་ཞུགས་བྱས་ནས་མཐར་དགེ་རྒན་བྱེད་ཡ་འགོ་འཛུགས་གནང་བ་ཡིན་ཅེས། ང་ལོ་བཞི་ལྔ་ལྔའི་སྔོན་ལ་དེ་ཚོ་ཡོ་ག་དཔེ་དར་སྲོལ་ཆེན་པོ་ཆགས་སོང་། ག་ལེ་ག་ལེ། བྱས་ཙང་ནི་ཨ་ནི་བསམ་ད་རྗེས་མ་མ་འོངས་པ་ཡིན་པ་ཡིན་ན་རེད། སོ་སོའི་གི་མདུན་ལམ་ཡིན་པ་ཡིན་ན་རེད། ཨ་ནི་ད་དར་སྲོལ་ཡིན་པ་ཡིན་ན་འདི་སྒང་ལ་ཡོ་ག་ལ་འདི་ང་ཚོ་གི་རྒྱུ་མཚན་གྱི་རྩེ་དགོས་རྒྱུ་མཚན་ཙམ་ང་རང་སོ་སོ་ལ་ཕན་ཡོན་ཡོད་པ་ནང་བཞིན་གྱི་མི་གཞན་པ་ལ་ཕན་ཡོན་ཡོད་རྒྱུ་གཉིས་ཆ་གཅིག་འདུག་བ། དེ་ངས་ཁེ་ཕན་ཆེན་པོ་མཐོང་སོང་། ཨ་ནི་ད་ག་རང་བྱས་ནས་སེམས་ཅན་པ། འཕྲོད་བསྟེན་ལས་ཁུངས་ནས་ཡོ་གའི་ལས་གཞི་འདི་སྤེལ་དགོས་དོན་དང་འབྲེལ་བའི་སྐོར་ལ། སྤྱིར་བཏང་ང་ཚོ་འདི་རེད། ད་ག་རང་རེད། འཕྲོད་བསྟེན་ཡོ་ག་ལབ་ཡ་འདི་ད་སེམས་ཁམས་དང་འདི་གཉིས་ཆ་ལ་ལུས་དང་གཉིས་ཆ་ལ་ཕན་ཐོགས་ཡོད་དུས་ག་ལ། ད་ང་ཚོ་ངོས་ནས་བོད་པ་གི་ནང་ལོགས་ལ་ཡང་ཡོ་ག་འདི་ཅིག་གོ་རྟོགས་གང་མང་མང་སྤེལ་ཡ་ཆེད་དུ་རང་ཡིན་རེད། ཐེངས་འདིའི་ཡོ་ག་སྦྱོང་བརྡར་ནང་མཉམ་ཞུགས་གནང་བ་དེ་ཡིས་ཕན་ཐོགས་བྱུང་བའི་སྐོར་ལ། ཁོང་གི་བྱེད་སྟངས་འདི་ད་ཡག་པོ་འདུག་ར། ཨ་ནི་འདི་ནས་བར་དུ་སྔོན་མ་སློབ་གྲྭ་ལ་ཡོ་ག་རུ་ཨིན་ཇི་རུ་ད་བསླབ་ཀྱི་འདུག་ར། ཨ་ནི་འདི་དུས་ཏིས་འདྲ་བོ་འགྲོ་འདུག་ར། ཨ་ནི་ཡག་པོ་བསླབ་ཀྱི་འདུག་ཨ་ནི་སྐྱིད་པོ་ཡང་བྱུང་སོང་། ཨ་ནི་མ་འོངས་པ་ནམ་རྒྱུན་ནི་ཏིས་ཏིས་ད་ཅི་ཡོད་ར། ཡང་དུས་ཚོད་རུ་ར་ན་ཨ་ནི་མ་འོངས་པ་ཡང་བྱེད་ཐབས་ཤེས་བཏང་ཡ། རྒྱལ་སྤྱིའི་ཡོ་ག་ཉིན་མོ་འདི་བཞིན་ཕྱི་ལོ་2015ཟླ་བ་དྲུག་པའི་ཚེས་21ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡོངས་ཁྱབ་གཏན་འབེབས་གནང་བ་ཞིག་ཡིན་ཅིང་། དེ་ཡང་གཙོ་བོ་ད་ལྟའི་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གིས་དགོས་འདུན་བཏོན་པ་ཞིག་ཡིན་པ་དང་། ད་རེས་འདི་བཞིན་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཟླ་བ་འདིའི་ཚེས་22ཉིན་རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། དབྱིན་ཇིའི་ཟུར་ཟའི་རྒོལ་གཏམ་བརྙན་འཕྲིན་ལེ་ཚན་ཞིག་གི་མདོ་འཛིན་པ་གྲགས་ཅན་སྐུ་ཞབས་ཇོན་ཨོ་ལི་ཝར་ལགས་ཀྱིས། བདུན་ཕྲག་སྔོན་མའི་དོ་ནུབ་ཞེས་པའི་ཁོང་གི་བརྙན་འཕྲིན་ལེ་ཚན་ནང་། ཟླ་བ་འདིའི་ཚེས་12ཉིན་གྱི་དགོང་མོ་སྐར་མ་20གི་རིང་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་གཅིག་སྡུད་དང་དབང་ཆ་རྒྱ་སྐྱེད། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཡུ་གུར་འམ་ཤིན་ཅང་ནང་མི་མང་བོ་སློབ་གསོའི་བརྒྱུད་སྐུལ་ར་བའི་ནང་བཅུག་སྟེ། མནར་གཅོད་གཏོང་བཞིན་པ་དང་། དེ་བཞིན་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་དམ་དྲག་བྱས་ནས། མི་མང་ལ་གནས་ཚུལ་ཤེས་སུ་འཇུག་གི་མེད་པ་སོགས་བཀོད་ནས། རྒོལ་གཏམ་གྱི་ལམ་ནས་ཟུར་ཟ་བྱས་པར་བརྟེན། ཁོང་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཆེ་ཤོས་ཝེ་པོ་དྲ་ལམ་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། ཁོང་གི་སྐོར་བཀོད་ཡོད་པའི་གནས་ཚུལ་ཚང་མ་རྒྱ་ནག་གི་བརྒྱུད་ལམ་ཁག་ནས་ནག་བསུབ་བཏང་ཡོད་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་ཕྱི་ལོ་1950འི་གོང་བལ་ཡུལ་ནས་ཡིན་པའི་བུ་ཞིག་དང་བོད་ཀྱི་བུ་མོ་ཞིག་གི་བར་བོད་ནང་དུ་བརྩེ་དུང་ཆགས་པའི་སྐོར་གྱི་དཔེ་དེབ་ཞིག་འགྲེམས་སྤེལ་བྱས་ཡོད་པའི་སྐོར། བལ་ཡུལ་ནས་འདི་གའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། 1950འི་གོང་ལ་བྱུང་བའི་བལ་པོའི་བུ་ཞིག་དང་བོད་པའི་བུ་མོ་ཞིག་གི་བརྩེ་དུང་སྐོར་གྱི་སྒྲུང་དེབ་གསར་བ་ཞིག་ཐོན་འདུག། སྒྲུང་དེབ་Reply from Tibet བོད་ནས་འབྱོར་བའི་ལན་ཟེར་བ་འདི་ནི་1952ལོར་བལ་པོའི་སྐད་ཡིག་ནི་ཝ་རི་གི་ནང་འདོན་སྤེལ་བྱས་པའི་སྒྲུང་དེབ་སན་དེ་ཡ་ལི་ས་ཟེར་བ་དེ་ཨིན་སྐད་ནང་བསྒྱུར་བ་ཞིག་རེད་འདུག། ཉེ་ཆར་རྒྱལ་ས་ཀཏ་མན་ཌུའི་ནང་ལ་དཔེ་དེབ་ཀྱི་ཚོང་འདུས་ཤིག་ཚུགས་པའི་སྐབས་དེབ་དེའི་སྐོར་ལ་བགྲོ་གླེང་ཞིག་བྱས་ཡོད་པ་དེའི་སྐབས་མཁས་དབང་ཌོག་ཊར་ཨུ་ཤ་ཐ་ཀུར་ལགས་ཀྱིས། आफ्नो लासा बसाइको क्रममा यामीको एउटा तिब्बती युवतीसँग प्रेम हुन्छ। རྩོམ་པ་པོ་ཡ་མི་ལགས་བོད་ནང་བསྡད་པའི་རིང་ལ་བོད་པའི་བུ་མོ་ཞིག་ལ་སེམས་པ་ཤོར་ནས་ཕན་ཚུན་བར་བརྩེ་དུང་ཡོད་ན་ཡང་། སྐབས་དེ་དུས་ཀྱི་བལ་པོ་དང་བོད་པའི་སྤྱི་ཚོགས་གཉིས་ཀྱི་གནས་སྟངས་དང་རིག་གཞུང་ཁྱད་པར་གྱི་རྐྱེན་པས་ཁོང་གཉིས་ཁ་བྲལ་དགོས་བྱུང་བའི་སྒྲུང་ཞིག་ཡིན་པ་ངོ་སྤྲོད་གནང་སོང་། सफल भएन। དེབ་འདིའི་རྩོམ་པ་པོ་དྷརྨ་རཏྣ་ཡ་མི་ལགས་ནི་1940ཞེ་གྲངས་ཀྱི་ནང་བོད་ནང་ལོ་7གྱི་རིང་བཞུགས་ཡོད་པ་དང་། 1970ལོར་བལ་ཡུལ་ནང་གྲོངས་འདུག། ཁོང་ནི་ཀཏ་མན་ཌུའི་བལ་པོའི་ནི་ཝར་མི་རིགས་ཤིག་ཡིན་པ་དང་། 59འི་སྔོན་ལ་ནི་ཝར་གྱི་ཚོང་པ་མང་པོ་བོད་ལ་ཚོང་བརྒྱབ་ནས་བསྡད་ཀྱི་ཡོད་ན་ཡང་། 1962ཀྱི་ལོར་རྒྱ་དཀར་ནག་གཉིས་ཀྱི་དམག་འཁྲུག་རྗེས་ལ་ཁ་ལིམ་པོང་གི་ཚོང་ལམ་དེ་སྒོ་བརྒྱབ་པ་ནས་བཟུང་ནི་ཝར་ཚོང་པ་བོད་ལ་འགྲོ་འོང་བྱེད་ཡ་དེ་རིམ་པས་མཚམས་ཆད་པ་ཞིག་རེད་འདུག། རྩོམ་པ་པོ་ཡ་མི་བོད་ནས་བལ་ཡུལ་ལ་ལོག་པའི་རྗེས་ལ་བལ་པོའི་བུད་མེད་ཞིག་དང་ཆང་ས་བརྒྱབ་ནས་ཕྲུ་གུ་བདུན་བྱུང་བའི་ནང་ནས་བུ་མོ་ཆུང་ཤོས་དེའི་མིང་ལ་ཧི་སི་ལ་ཡ་མི་ཞེས་བཏགས་ཡོད་པ་དེ་ནི་ཁོང་གིས་བོད་ནང་སེམས་ཤོར་སའི་བོད་པའི་བུ་མོ་དེའི་མིང་ལ་ཧི་སི་ལ་རེད་འདུག། ཧི་སི་ལ་ཡ་མི་ནི་བལ་ཡུལ་གྱི་སྲིད་བློན་ཟུར་པ་བྷ་བུ་རམ་བྷ་ཊ་ར་ཡི་བཟའ་ཟླ་ཡིན་ཞིང་། དེབ་དེའི་སྐོར་གྱི་བགྲོ་གླེང་དེ་ཁོང་གིས་གཙོ་སྐྱོང་གནང་སོང་། དེབ་དེ་བལ་ཡུལ་གྱི་རྩོམ་རིག་སྒྱུ་རྩལ་གྱི་ལོ་རྒྱུས་ནང་གལ་ཆེན་པོ་ཞིག་ཏུ་ངོས་འཛིན་བྱས་ནས་བལ་ཡུལ་གྱི་མཐོ་རིམ་སློབ་གྲྭ་Tribhuvan University གི་ནང་ལ་སློབ་ཁྲིད་གནང་གི་ཡོད་འདུག། དེབ་འདི་ད་བར་ནི་ཝར་སྐད་ཡིག་ནས་རྒྱ་སྐད། ནེ་པ་ལི་དང་དབྱིན་ཇིའི་སྐད་ནང་བསྒྱུར་ཚར་ཡོད་པ་དང་། ཧིན་དིའི་སྐད་ཀྱི་ནང་ལ་བསྒྱུར་བཞིན་ཡོད་པ་དང་། མ་འོངས་པར་སྐད་ཡིག་གཞན་དག་གི་ནང་ལ་ཡང་བསྒྱུར་ཐུབ་པའི་རེ་བ་གནང་བཞིན་ཡོད་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།